ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་ནང་གི་ཨི་ཐ་ཀ་གྲོང་ཁྱེར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཞིག་ཆེད་འཛུགས་གནང་རྒྱུའི་སླད། ཉེ་ལམ་ཕྱི་ཚེས་29ཉིན་ཁུལ་དེའི་ས་གནས་དཔོན་རིགས་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་དང་ས་གནས་བོད་རིགས་བཅས་ལྷན་འཛོམས་ཀྱི་སྒོ་ནས་ལས་གཞི་དབུ་འཛུགས་གནང་རྒྱུའི་རྩིག་རྨང་བཏིང་གནང་ཡོད་པ་རེད་འདུག། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དང་། ད་ལྟ་དཔེ་མཛོད་ཁང་གསར་འབྱེད་ཀྱི་ལས་འཆར་དོ་དམ་པ་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་འདྲ་ཞིག་གསར་རྒྱག་གི་དམིགས་ཡུལ་གཙོ་བོའི་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ཡིན་ན་བཀའ་སློབ་གནང་བསྡད་ཀྱི་ཡོད་ཙང་། ཆོས་དང་རིག་གཞུང་བདག་པོ་རྒྱབ་པ་ནང་ནས་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་སོ་སོར་སློབ་སྦྱོང་བྱེད། མི་གཞན་ལ་བཤད། ཉམས་ལེན་བྱེད། མི་ཉམས་རྒྱུན་འཛིན་བྱེད་དེ་ང་ཚོ་གི་ཅིག་ལྡོག་ཏུ་མེད་པའི་འགན་འཁྲི་ཞིག་རེད་ཞེས་བསམ་གྱི་འདུག། ཡིན་དུས་ཙམ་པ་རྣམ་པ་ཚོ་གིས་འདི་ཐོག་ལ་ཡང་ཅིག་ག་རེ་དགོངས་པ་ཡག་པོ་བཞེས་བྱས་སོ་སོ་གིས་ནས་སློབ་སྦྱོང་བྱེད། སྤུ་གུ་བུ་ཕྲུག་ཚོ་ལ་ཡིན་ནས་ཅིག་དེ་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོ་གྱུར་པའི་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་ནང་ལ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆགས་བསྡད་ཤག། ད་དེ་ང་ཚོ་ད་ག་སྒྲུང་བཤད་ཀྱི་ཡོད་པའི་སྐད་ཆ་མ་རེད། ད་བོད་པའི་ཆོས་དང་རིག་གཞུང་དེ་གནས་དགོས་ཀྱི་ཡོད་ན་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་མ་གནས་ཐབས་མེད་འདྲ་བོ་ཅིག་ཆགས་བསྡད་ཤག། དེ་ཡིན་དུས་ཙམ་པ་ཚང་མ་ལོ་དེ་ལ་ཡང་ཐུགས་སྣང་གནང་རོགས་བྱེད། དེ་འདྲ་ཞུ་ཡིན། ཨི་ཐ་ཀ་དུས་འཁོར་ཆོས་གླིང་ནི་རྒྱ་གར་ནང་གསུང་ཆོས་ཞུ་བར་བཅར་མི་ཐུབ་པའི་ནུབ་ཕྱོགས་པའི་དད་ལྡན་སྐྱེ་བོ་རྣམས་ཀྱི་ཆེད་དུ་གཙོ་བོར་དམིགས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་ནང་རྟེན་གཞི་བྱས་པའི་མ་དགོན་རྣམ་རྒྱལ་གྲྭ་ཚང་གཉིས་ཀྱི་སློབ་སྟོན་འོག་ཕྱི་ལོ་1992ལོར་ཨ་མི་རི་ཀའི་ནིའུ་ཡོག་ཨི་ཐ་ཀ་ཞེས་པའི་ས་ཁུལ་དུ་ཕྱག་བཏབ་ཡོད་པ་དང་། ས་ཆ་དེ་ནི་ནིའུ་ཡོག་ཁོ་ནེལ་སློབ་གྲྭ་ཆེན་མོའི་ཉེ་འགྲམ་དུ་ཆགས་ཡོད་པ་རེད། དེ་ཡང་དཔེ་མཛོད་ཁང་དེ་ཡི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལྗགས་རྩོམ་མཛད་པའི་ཕྱག་དེབ་དང་ཆོས་འབྲེལ་གྱི་ཕྱག་དཔེ། དེ་བཞིན་བསྙེན་མཛོད་དང་གསུང་མཛོད། གཞན་ཡང་སྐུ་ཆས་སོགས་ཡོད་པའི་བསྟི་གནས་ཁང་ཞིག་ཆགས་ཀྱི་འདུག་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་ལྟ་བུ་ཆེད་འཛུགས་གནང་བའི་དགོས་དམིགས་གཙོ་བོ་གཞན་ཞིག་ནི། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་ཀུན་ལ་བསྐྱངས་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་སྲུང་སྐྱོབ་ཞུ་རྒྱུའི་ཆེད་ཡིན་པ་རེད་འདུག། བོད་པ་ཚོ་ལ་ཡང་ཅིག་ཞུ་ཡ་ཅིག་ལ། ང་ཚོ་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དག་སྣང་གཡོ་བ་ཡོད་མ་རེད། ཚང་མར་དད་གུས་དག་སྣང་ཡོད་རེད། ཡིན་ན་ཡང་ང་ཚོ་གིས་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དག་སྣང་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་སོ་སོ་མཆོད་བཤམས་ནང་ལ་ཡོད་ན་ད་ག་རང་འགྲིག་བསྡད་ཀྱི་ཡོད་པའི་ཚོར་སྣང་འདྲ་བོ་ཅིག་དེ་འདྲ་སླེབས་བསྡད་ཀྱི་འདུག། དེ་འདྲ་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ག་དུས་ཡིན་ན་བཀའ་སློབ་གནང་བསྡད་ཀྱི་ཡོད་ཙང་། ཆོས་དང་རིག་གཞུང་བདག་པོ་རྒྱབ་པ་ནང་ནས་སྐྱབས་མགོན་རིན་པོ་ཆེའི་གསུང་འདི་ཚོ་སོ་སོར་སློབ་སྦྱོང་བྱེད། མི་གཞན་ལ་བཤད། ཉམས་ལེན་བྱེད། མི་ཉམས་རྒྱུན་འཛིན་བྱེད་དེ་ང་ཚོ་གི་ཅིག་ལྡོག་ཏུ་མེད་པའི་འགན་འཁྲི་ཞིག་རེད་ཞེས་བསམ་གྱི་འདུག་ཤག། དཔེ་མཛོད་དང་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་དེར་ཨ་སྒོར་ས་ཡ་13གྱི་འགྲོ་གྲོན་གཏོང་འཆར་ཡོད་པ་དང་། ཕྱི་ལོ་2023ལོའི་སྤྱི་ཟླ་7པའི་ཚེས་6སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དབུ་འབྱེད་གནང་འཆར་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།